ལགས་སོ། ཉེ་བ་མའི་བསྟན་བཟའ་ཚང་ཆེ་ཤེས་ཚོགས་པ་ནང་ཀ་བཞུགས་མཁན་སྤུན་ཆ་བག་ཐམས་ཅད་ཀ་རང་ནི་སྐུ་གཟུགས་བཟང་པོ་དང་ནི་བཅར་བཅར་དང་ཞུ་ལེ། ལགས་སོ། ཉེ་བ་སྤུན་ཆ་བག་གི་གོ་རང་ཧང་མཁྱེན་མེ་ཁེ་ལེ་ཡ་དང་ནི་ཞུན་ཐན་འདི་ནི་ལ། ནི་ཨོམ་སྤུན་ཆ་བག་གི་འགྲོ་བ་རིགས་དྲུག་གི་ནི་རྩི་ལི་ག་མཁྱེན་མེ་ཁེ་ལེ་དང་ནི་ཞུན་ཆ་ལ། ནི་ཨོམ་སྤྱིར་བཏང་མང་ཆེ་བ་ཐུར་གྱི་ད་ནི་འགྲོ་བ་རིགས་དྲུག་ག་རྩི་ལི་མཁྱེན་ཆ་ཨོ་ཕེ་ནི་མ་མཁྱེན་མཁན་བག་ག་དེན་གེ་ཅི་ཨོ་མ་གུམ་གུམ་ཡི་གེ་བྲིས་ནི་ཕི་བ་ཅ་ནི་སྤུན་ཆ་བག་གི་གླེགས་བམ་ཨ་ནི་གཟིགས་ནི་ནི་འདི་ཚི་ད་བ་དེ་ནོག་ཐན་དེ་ནི་ལ་ནི་བློ་སྒོ་དེ་བཙུགས་གནང་ནི་བུ་གནམ་མེད་ས་མེད་ལེགས་པོ་ཨོ་ཕེ་དང་ནི་ཞུན་ཆ་ལ། ནི་ཨོམ་འགྲོ་བ་རིགས་དྲུག་ཤོ་ཧང་ཧང་ཏེ་གི་ལེ་ཡ་དག་ཐན་དེ་ནི་ལ། ལྷ་དག་ཁན་དང་ཐུར། ལྷ་མ་ཡིན་དག་ཁན་གྱི་ཉིག་ཙིང་། མི་དག་ཁན་གྱི་བསམ། དམྱལ་བ་དག་ཁན་གྱི་ཕྱི། ཡི་དྭགས་དག་ཁན་གྱི་ང་། ནི་ཨོ་ནི་གི་དུད་འགྲོ་དག་ཁན་གྱི་ཁུང་གི་ལ་ཨ་འདའ་ཞུ་ལེ། ནི་ལགས་སོ། ནི་ཨོམ་ལྷ། ལྷ་མ་ཡིན། མི། དམྱལ་བ། ཡི་དྭགས། དུད་འགྲོ་དང་ནི། ནི་འུ་ནུ་ཁུང་ག་ཤོ་འགྲོ་བ་རིགས་དྲུག་དང་ནི་ཡེག་པེ་ལ། ནི་འུ་ནུ་ཤོ་ཧང་གི་ལེ་དག་ཐན་དེ་ནི་ལ་མདོར་བསྡུ་ན་ཨའི་ཏེན་བག་ཐམས་ཅད་རང་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ག་ཐུག་ངེ་ཨ་ནི་མི་དགེ་བ་མང་པོ་ཐུར་བསགས་པ་ག་བརྟེན་ནི་ནི་འུ་ནུ་ཁུང་ག་ས་ཆ་ག་ད་ནི་ཨའི་བག་ཐམས་ཅད་རང་སྐྱེ་ལེ་མཁྱེན་ཆ་ད་ཞུ་ལེ། འུ་ནུ་ཁུང་ཤོ་ནི་ཨའི་ཏེན་སེམས་ཅན་བག་སྐྱེན་ས་ག་ས་ཆ་གི་ལ་ད་ཞུ་ལེ། ས་ཆ་ག་མིང་གི་ལ་ད་ཞུ་ལེ་ལ། ལགས་སོ། ནི་ཨོམ་ཨའི་ཏེན་བག་ཐམས་ཅད་རང་འཁོར་བ་ཐུར་ག་སྐྱེ་ནི་ལ་ནི་འགྲོ་བ་རིགས་དྲུག་འོ་ན་ག་ནང་གི་གང་རུང་ཐུར་ག་སྐྱེ་ལེ་ཁེ་ལེ་ད་ནི་ཞུ་ལེ་ལ། ནི་ལྷ་ཡུལ་ག་སྐྱེ་ནི་བུ་སྐྱེན་ཆེན། ལྷ་མ་ཡིན་ག་སྐྱེ་ནི་བུ་སྐྱེན་ཆེན། མི་ག་ལུམ་པ་ག་སྐྱེ་ནི་བུ་སྐྱེན་ཆེན། དམྱལ་བ་ག་སྐྱེ་ནི་བུ་དྲག་ཏུ། ཡི་དྭགས་ག་སྐྱེ་ནི་བུ་དྲག་ཏུ། དུད་འགྲོ་ག་སྐྱེ་ནི་བུ་དྲག་ཏུ། མདོར་བསྡུ་ཐན་དེ་ནི་ལ་འགྲོ་བ་རིགས་དྲུག་ནང་ག་འོ་ག་རང་སྐྱེན་ཐན་དེ་ནི་བུ་འཁོར་བ་ག་སྐྱེ་བ་གི་ལ་ད་ཞུ་ལེ། འཁོར་བ་ཤོ་མདོར་བསྡུ་ཐན་དེ་ནི་ལ་ནི་འུབ་ཏུར་ཅ་ད་ཞུ་ལེ་ན་ལ། འོ་ཐ་ནང་ག་སྐྱེན་ཆུམ་དེ་སྐྱེ་ལ་ཨའི་ཏེན་བག་ཐམས་ཅད་རང་སྡུག་བསྔལ་ག་རང་བཞིན་དུར་མ་གཏོགས་བདེ་བ་ད་ཁན་གི་སྤུ་ཙམ་དུ་རང་མོ་བ་གི་བ་སྤུན་ཆ་བག་གི་མཁྱེན་མེ་ཁེ་ལེ་ད་ནི་ཞུན་ཆ་ལ། ལགས་སོ། ནི་ཨོམ་བདེ་བ་མན་ཐན་དེ་ནི་ལ་བདེ་བ་ཧང་ཏེ་ན་ནི་མན་ཆ་ད་ནི་ནེ་བེ་གི་གསུང་དུ། ནི་ཇིའུ་ནུ་ཁེ་མདོར་བསྡུས་ཙམ་དུ་ཞུན་ཐན་དེ་ནི་ལ། ནི་ཨོམ་ཨའི་ཏེན་བག་ཐམས་ཅད་ཀྱི་རང་ནི་ལྷ་ཡུལ་ག་སྐྱེན་ཐན་དེ་ནི་ལ་སྐྱིད་པོ་ཨོ་ཕེ་ད་བུ་མཐོང་ཆ་དེ་གི་ནི་བུ་འགྲོ་བ་རིགས་དྲུག་ག་ནང་གི་ལྷ་ཡུལ་ག་སྐྱེན་ཐན་རང་དེ་ནི་བུ་ནི་སྡུག་བསྔལ་ག་རང་བཞིན་དུར་མ་གཏོགས་བདེ་བ་དང་སྐྱིད་པ་ཤོ་རྩ་ནི་རང་མན་ཆ་ད་ནི་གི་བོ་ལ། ནི་སྡུག་བསྔལ་ཤོ་ཧང་ད་ཁན་སྡུག་བསྔལ་ཅ་ཡ་དག་ཐན་དེ་ནི་ལ་ལྷ་འཆི་འཕོ་ལྟུང་གི་སྡུག་བསྔལ་དང་ནི་དུར་ཁེ་ལེ་ཅ་ད་གི་བོ་ལ་ལ། ནི་ལྷ་འཆི་འཕོ་ལྟུང་ག་སྡུག་བསྔལ་ད་ཁན་ཤོ་ཧང་ད་བུ་ཐུར་ག་ཡེག་པེ་ཡ་དག་ནི་ལ། སྤྱིར་བཏང་ལྷ་ཡུལ་ག་སྐྱེ་ཧན་པ་ཏིག་ཏང་དུར་ཚོགས་བསགས་ནི་ནི་ཧ་ཡ་འོམ་ལ་དགེ་བ་དེ་སྒྲུབ་པ་ག་བརྟེན་གྱི་ལྷ་ཡུལ་ག་སྐྱེན་ཆ་མེད་ནི་ལ། ལྷ་ཡུལ་ག་སྐྱེ་ལ་ཀམ་ནི་ནི་ཨོམ་རང་རྟེན་ཟ་ལེ་བྱ་མེ་དང་ནི་འོ་ནེ་གི་ཆོ་ལེ་གི་ཕའི་ད་ཁན་ད་རང་རྟེན་དཀའ་བ་སྤྱད་པའི་མ་ཁེ་བ་ཨ་ནི་རང་བཞིན་གྱི་ཐུག་ངེ་ཨ་ནི་རང་རང་བྱུང་ག་ཨ་ནི་ནི་བྱུང་ཨོ་ཕེ་ཨན་གྱོ་ལ། འབད་མེད་ལྷུན་གྲུབ་ཏུ་ཨོ་ཕེ་ཨན་གྱོ་ལ། ནི་འོ་ནེ་གི་ཟ་ལེ་བྱ་མེ་བུ་བེ་བེ་ལྷུབ་ལྷུབ་ཆོ་ལེ་ག་ཕའི་བུ་དཀའ་ངལ་མོ་བ་ཨ་དེ་གི་རོག་ཐེ་བ་གི་འཁོར་བ་ག་སྡུག་བསྔལ་གྱི་བ་རྩ་ནི་རང་ཧ་གོ་ལེ་མར་བེ་གྱོ་ལ། འཁོར་བ་ག་སྡུག་བསྔལ་ཁེ་པོ་གི་ཧ་གོ་ལེ་མར་དེ་སྐྱེ་ལ་འཁོར་བ་ག་ངེས་འབྱུང་མ་སྐྱེས་པ། འཁོར་བ་ག་ངེས་འབྱུང་མ་སྐྱེས་དེ་སྐྱེ་ལ་འཁོར་བ་གི་ཧ་ཡ་འོམ་ལ་ཐར་ནི་མཐར་ཐུག་སངས་རྒྱས་གོ་འཕང་དེ་ལས་ག་མནོ་བསམ་རང་མ་བཏང་མ་མེད་ལྷ་བ་གི་གྱོ་ལམ་ལ། ལགས་སོ། ནི་འོ་ནེ་གི་འཁོར་བའི་གྲོལ་ནི་སངས་རྒྱས་གོ་འཕང་དེ་ལས་ག་མནོ་བསམ་རང་མ་ཤེས་དེ་སྐྱེ་ལ་ཆོས་སྒྲུབ་པའི་ག་མནོ་བསམ་ཐུར་བུ་མ་ཤེས་པ་ཨན་གྱོ་ལ། ཆོས་སྒྲུབ་པའི་ག་མནོ་བསམ་མ་ཤེས་པ་ངམ་བི་ནང་བདག་པའི་སྨྲ་བ་རྒྱུ་དཔལ་འབྱོར་དང་ནི་འོ་ནེ་གི་བཟའ་བཟའ་མིན་ག་ནང་ག་ལྷ་དང་ལྷ་མོ་ག་ནང་ག་ཕོ་རབ་མོ་རབ་ག་ཐུང་ང་ལྟད་མོ་གོ་ནི་ནི་འོ་ནེ་གི་སེམས་བ་ཡིན་ག་ཐུང་ག་ཨ་ནི་རང་ལོ་ཁྲི་མང་པོ་ཐུར་ཆོ་ལེ་ཨན་གྱོ་ལ། ཚེ་རིང་མོ་ལ་མེ་ལྷ་བག་ཞུ་ལ། ནི་ལོ་ཁྲི་མང་པོ་ཐུར་ག་ཚི་ངེ་ཏན་ཏན་རང་ཤི་ལེ་རན་པ་ཀམ་ནི་ཤོ་ནི་ཚེ་མོ་ག་སྡུག་བསྔལ་ནོང་པེ་ཅ་ཨན་གྱོ་ལ་ལ་ལྷ་བ་ག་བུ་ལ། ནི་ལྷ་བ་ག་སྡུག་བསྔལ་ཧང་ཏེ་ནོང་པེ་ཅ་དག་ཐན་དེ་ནི་ལ། ནི་འོ་ནི་གི་ཏན་ཏན་ལ་རོགས་ཁེ་པོ་གི་ཤི་ལི་རན་པ་སྐམ་ནས་ནི་རོགས་ཏེད་ཀ་ནི་ནི་འོ་ནི་གི་རྒྱུ་དཔལ་འབྱོར་འབྱུང་ས་ག་དཔག་བསམ་ག་ཤིང་བུ་ནི་འོ་ནི་གི་མ་བ་རི་ནི་ནི་རོགས་ཏེན་གོ་པ་ལྷ་ཡུལ་ག་སྐྱེ་བ་དེ་གི་ལུས་པོ་གནམ་མེད་ས་མེད་གཟའ་གི་ནི་ལ་ཕོ་རབ་གཟའ་མིན་གི་ནི་ལ་མོ་རབ་ཅ་དང་མིན་གི་ནི་བུ་ཏན་ཏན་རང་ནི་འོམ་ཉིང་ཉིག་ཙིང་བསམ་ཕང་ག་ཚིང་ངེ་ཤི་ལི་དང་ནི་ལ་འོ་མ་ཟླ་བ་གའི་རང་ནི་ལུས་པོ་བག་ཐམས་ཅད་རང་བཙོག་པ་རེ་ནི་ཤེར་ན་མོ་ཨ་རེ་ནི་ནི་འོ་ནི་གི་རོགས་ཏེན་ཆོན་ས་ག་ཕའི་བུ་ནི་ནི་གོ་པའི་ནི་རོགས་ཏེ་རང་བྱུང་ག་བྱུང་མ་ཕའི་ཨ་དེ་གི་ལོག་ནི་ནི་ངམ་བར་ག་ཇ་ཡའི་བ་དོ་ལོག་ཡའི་བྱུང་མི་དང་མི་ནི་ནི་འོ་ནི་གི་རང་ཨོ་ཏ་ལེས་པའི་དང་ནི་ལ་ཟ་ལེ་ཇ་མེ་མ་བ་ཡེ་ལེ་ཡོག་པེ་མ་བ་ཆོ་ལེ་ཕའི་བུ་མ་བ་ནི་ནི་འོ་ནི་གི་པིན་པིན་ཆ་ད་ཁན་བུ་མ་བ་ནི་སྤང་ཐང་ག་བར་ག་ནི་ལོ་མང་པོ་ཐུར་ནི་གནམ་མེད་ས་མེད་ནང་དོག་ནི་ཆོ་ལེ་ཁེ་ལེ་ཨན་གི་འོ་ལ་ལ་ནི་འོ་ནི་གི་ནི་ནི་ལྷ་བྲ་བ་ཀི་རང་གིན་ཐན་དེ་ནི་རོགས་ཤི་ལི་གི་བ་ག་སེ་ལེ་དང་མི་ནི་ལ་ནི་རོགས་ཏེན་རང་གི་ནི་བུ་ཏན་ཏན་རང་ཤི་ལི་གི་བ་ག་སེ་ལེ་ཨན་གི་འོ་ལ་ལ་ནི་འུན་ད་བུ་རིན་རང་ཕ་ནི་རང་ཏེད་ཀ་རང་བྱུང་ག་བྱུང་མ་ག་ཟ་ལེ་ཇ་མེ་རྒྱུ་དཔལ་འབྱོར་ཆོ་ལེ་ཕའི་ནི་སྐབས་གོ་ལ་བག་ཐམས་ཅད་ར་མ་བ་རིན་རང་ཏེད་ཀ་ལུས་པོ་བུ་གནམ་མེད་ས་མེད་བཙོག་པ་ཤེར་ན་མ་ཨ་བ་རི་ནི་འུན་ད་བུ་རིན་ཕ་ལེ་ཀེ་ནི་ཏན་ཏན་ར་ཤི་ལི་གི་བ་ག་རྟགས་ཁེ་པོ་ཧ་གོ་ལེ་རེ་བེ་ཨན་གི་འོ་ལ། ནི་འུན་ད་བུ་སྤང་ཐང་བར་ཀ་རང་ཐུར་ཏེ་ཨན་ཆོ་ལེ་ག་སྐབས་ཀ་ནི་རང་ཤི་དེ་ཀི་ཚིང་ངེ་ཨོ་ཏ་ཀེ་ལེ་མོ་དམྱལ་བ་ཨོ་ཏ་ཀེ་ལེ་མོ་ནི་འུ་ནུ་དམྱལ་བ་ཁེ་པོ་ཀེ་མིང་གི་མཐོང་མི་རེ་བེ་དང་མི་ལ་ག་ཏ་ག་ཡི་དོང་ཏ་རང་ནི་ལ། ཨོམ་ནན་ཤི་ནི་ལ་ཤོང་ཕུད་པ་ཐུར་ག་འོ་ཐ་ག་དམྱལ་བ་ཟླ་བ་ཐུར་ག་ནང་ག་ཀེ་ལེ་ན་དག་པ་ག་དམྱལ་བ་ཁེ་པོ་ཀེ་ག་ཡི་དོང་ཏ་གོད་པ་གམ་རང་པིག་ཅར་ནང་ག་གོད་པ་ཟླ་བོ་ནི་དམྱལ་བ་ཁེ་པོ་ཀེ་མཐོང་ཕ་ལེ་དང་མི་ནི་ལ། ནི་འོ་ནི་གི་ནི་རང་ཏེན་ཤི་ལི་གི་བ་ག་སེ་བ་ཤིན་ཆུམ་དེ་གི་དམྱལ་བ་ནང་ག་ནུ་ཕི་ག་གི་བ་སེ་ནི་ལ་ནི་དམྱལ་བ་ནུབ་ས་ག་ཡོ་ལ་དམྱལ་བ་ཁེ་པོ་ཀེ་ཡོང་ཁེ་བ་ཤིང་རྗེ་ལས་ཁུངས་པ་ཀན་འཇིགས་པ་ནང་ག་ཁྲོ་ཆུ་ཁོལ་མ་འུན་ད་བུ་ཁོལ་ཆོ་བ་ག་ནང་ག་རང་ནུ་ཕི་གི་བ་སེ་དེ་གི་ལ་ནི་ཨི་བི་གི་རང་གིན་ཐན་དེ་ནི་བུ་ཡོང་ཁེ་ལེ་མེན་ནི་ལ་ཁོ་དང་ཅད་པེ་མེན་ནི་ལ་ནི་འུ་ནུ་ད་བུ་ནང་དོག་ཆོ་ལ་ཀམ་ནི་ནི་འོ་ནི་གི་ལྷ་བྲ་བ་ཀི་ལེ་ལ། ཐག་རིང་པོ་གི་ཨ་ནི་མེ་ཏོ་གཏོར་བའི་དང་མི་རོ་ཁ་ཐན་ཡ་ནི་ཨོམ་ནན་ལ་ཤི་ལི་རན་པ་ལ་ཨ་ནི་ཨོམ་ཏན་ཏན་ར་ནན་ཤི་ལི་གྱོ་ལ་ཨ་ད་ནི་ནི་ཨོམ་ཚེ་ཕྱི་མ་ག་ཨའི་བག་རུ་མེ་ག་སྨོན་ལམ་ཅ་ན་ད་ནི་ནི་ནི་འོ་ནི་གི་རོག་ཐེ་བ་གི་བོ་ཚེ་ད་ལྟ་ག་ནི་ཨོམ་ཨའི་ཏིན་ཤི་ལ་ཀམ་ནི་སོང་ངོ་བ་ག་ནི་ཕུང་པོ་བ་ག་ནི་ཧ་ཡང་ཨོམ་ལ་མེ་ཏོ་དེ་ཕི་བི་ག་ལུགས་སི་ཅ་འུ་ནུ་ད་བུ་ལེ་ལ་ཐག་རིང་པོ་གི་ཐེང་ད་ནི་ནི་འོ་ནི་གི་མེ་ཏོ་བག་གཏོར་བའི་ཨན་གྱོ་ལ་ལ་ནི་ཡ་ཨོམ་མདོར་བསྡུ་ཐན་དེ་ནི་ལ། ནི་འཆི་འཕོ་ལྟུང་ག་སྡུག་བསྔལ་དང་ནི་ལྷ་ཡུལ་ག་འུན་ད་བུ་ཐུར་ནོང་པེ་ཐུར་ཅ་དང་ནི་གྱོ་ལ་ལ། ལ་སོ་ནི་ཨོམ་འགྲོ་བ་རིགས་དྲུག་ག་ནང་གི་ལྷ་ཡུལ་ག་སྐྱེ་ཐན་དེ་ནི་ལ་ནི་འུ་ནུ་ད་བུ་ཆོ་ལེ་ག་སྐབས་ཀ་ད་བདེ་བ་དང་སྐྱིད་པ་ད་ཟེར་ཅ་གྱོ་ལ་དེ་ནི་ཏན་ཏན་རང་ཤི་ལེ་རན་པ་ཀམ་ནི་ཉིང་མང་པོ་ཐུར་འུ་ནུ་ད་བུ་ནང་དོག་པེ་གྱོ་ལ་དང་ནི་ནི་འགྲོ་བ་རིགས་དྲུག་ག་ནང་གི་ལྷ་ཡུལ་ག་སྐྱེ་ཐན་རང་དེ་ནི་བུ་ཏན་ཏན་རང་སྡུག་བསྔལ་ག་རང་བཞིན་གྱི་ལ་དང་ནི་སངས་རྒྱས་པ་གི་གསུང་མ་ཅ་ད་ཞུ་ལེ་པིན་ཆ་པ་གི་མཁྱེན་མ་གནང་ཞུ་ན། ལ་སོ། ནིམ་འགྲོ་བ་རིགས་དྲུག་ག་ནང་གི་ནི་ལྷ་ཡུལ་ག་སྐྱེ་ཐན་རང་དེ་ནི་བུ་ནི་ཆོ་ལེ་ག་སྐབས་ཀ་ནི་སྐྱིད་པོ་རང་ཆོན་ཐན་དེ་ནི་བུ་ནི་ཨོམ་ཤི་ལེ་རན་པེ་ག་སྐབས་ཀ་ལ་ཏན་ཏན་རང་ནང་དོག་ནི་ཀ་བ་ཅ་ནི་རང་བདེ་ས་ག་དམྱལ་བ་ཐམས་ཅད་མིང་ག་མཐོང་ནི་ནི་འུན་ད་བུ་ཁོ་དང་ཆ་ནི་ཉིང་མང་པོ་ཐུར་ནི་ཀ་བ་ཅད་པེ་འུན་ད་བུ་ཅ་ནི་ལྷ་ཡུལ་ག་སྐྱེ་ནི་བུ་སྡུག་བསྔལ་ག་རང་བཞིན་གྱི་ལ་ནི་གསུང་མ་ཅ། ནི་ཨོམ་འགྲོ་བ་རིགས་དྲུག་ག་ནང་གི་ནི་ཨོམ་ལྷ་མ་ཡིན་ག་སྐྱེ་ཐན་དེ་ནི་བུ་ནི་ཨོམ་ནི་སྡུག་བསྔལ་ག་རང་བཞིན་གྱི་ལ་ཨ་ནི་གསུང་མ་ཅ་ན་ལ། ནི་ཨོམ་ལྷ་མ་ཡིན་ག་ཤོ་འཐབ་རྩོད་ཀྱི་སྡུག་བསྔལ་དང་ནི། ནི་ལྷ་མ་ཡིན་འཐབ་རྩོད་ག་སྡུག་བསྔལ་ད་ཁན་ཤོ་ཧང་ད་བུ་ཐུར་གྱི་ལ་ཡ་དག་ཐན་དེ་ནི་ལ། ནི་ལྷ་མ་ཡིན་དང་ལྷ་ད་ཁན་ཁེ་པོ་གི་ནོང་ཐུར་ཨ་ནི་འཆམ་ནི་ཆོ་ལོ་མན་ཅ་ཨ་ནི་གྱོ་ལ་ལ་དམག་ཕི་ལི་ཕིན་ས་ལ། ནི་ལྷ་མ་ཡིན་དང་ལྷ་ཁེ་པོ་གི་དམག་ཕི་ལི་ཕི་ས་ཆོ་ལ་ཀམ་ནི་ལ་ནི་འོ་ནི་གི་ནི་ན་ལོ་ཀ་ལྷ་མ་ཡ་ལྷ་བ་གི་ནི་ཆོ་དབང་མདུང་ནི་རལ་གྲི་ནི་འུ་ནུ་ད་བུ་ལྕགས་ཀྱི་ཕུར་པ་དང་འུ་ནུ་ད་བུ་མཚོན་ཆ་མང་པོ་ཐུར་ལེ་ལེ་ཐིང་ད་ཀུན་ཏི་ནི་ཨ་ཐ་ད་བ་ཏེ་ཨ་ནི་ལ་བམ་དང་ཀྲོབ་ད་ད་བ་ཏེ་ཕི་ལི་ཅ་མི་ལྷ་ཡུལ་ག་ནི་བམ་དང་ཀྲོབ་ད་ད་ཁན་ད་མན་ཆ་ཏེ་གི་ནི་བུ་ཨོ་ན་ག་ཡི་ལྷག་པ་ག་མཚོན་ཆ་མ་འདྲ་བ་མ་འདྲ་བ་སྤྲུལ་པ་ག་ཐུང་ངེ་ནི་ཀུན་ཏི་ལི་ག་ལྷ་ཡུལ་ག་ནི་འོ་ནི་ལྷ་ཡུལ་ག་ཐིང་ད་འུན་ད་བུ་ཀུན་ཏི་ནི་ལྷ་མ་ཡིན་པ་ཐམས་ཅད་ན་དམག་ཕི་དང་ཟག་ནི་དབུ་གབ་ནི་ནི་ལུས་པོ་ཐམས་ཅད་མ་ཧ་ཤོ་ནི་ནི་འུ་ནུ་ད་བུ་ནང་དོག་ཅ་དང་ནི་འགྲོ་བ་རིགས་དྲུག་ག་ནང་གི་རང་གིན་ཐན་དེ་ནི་བུ་ནི་ཡ་འགྲོ་བ་རིགས་དྲུག་ག་ནང་གི་ལྷ་མ་ཡིན་ག་སྐྱེ་ཐན་རང་དེ་ནི་བུ་ནི་ལྷ་མ་ཡིན་འཐབ་རྩོད་ག་སྡུག་བསྔལ་གྱི་ནི་བདེ་བ་ད་ཁན་ཤོ་སྐད་ཅིག་ཙམ་དུ་རང་མན་ཆ་དང་ནི་གསུང་མ་ཅ། ནི་འོ་ནི་གི་འགྲོ་བ་རིགས་དྲུག་ག་ནང་གི་ནི་ཨོམ་གསུམ་པ་ནི་མི་ཡུལ་ག་སྐྱེ་ཐན་དེ་ནི་ལ་ནི་བདེ་བ་དང་སྐྱིད་པོ་རྩ་ནི་རང་མན་ཆ་ད་གསུང་མ་ཅ། མི་ཡུལ་ཤོ་ཨོ་མ་ཨའི་ཏེན་སོ་ངོ་སྐྱེ་ས་ག་ས་ཆ་ག་ད་ནི་ཞུ་ལེ་ན། ནི་ཨའི་ཏེན་བག་ཐམས་ཅད་ར་འོ་མ་མི་ཡུལ་ག་སྐྱེ་བ་ཅ། ནི་པིན་ཆ་བག་ཐམས་ཅད་ར་ལེགས་པ་ན་ནི་སོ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 ་ག་སེམས་ཀ་བརྟག་ཤིང་ཅ་ནི་སོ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 ་ག་ཨ་མའི་སྐྱེ་ནི་འོ་མ་ས་ཀེན་ག་སྐྱིད་པོ་བྱུང་མམ་མ་བྱུང་མམ་ཤོ་རང་བསྟན་བརྟག་ཤིང་ཕི་ལ་རང་བསྟན་ཧ་གོ་ལེ་རེ་བེ་ཅི་དམིགས་བསལ་གྱི་ནི་འགྲེལ་བཤད་ཨ་ཞུ་ལེ་མ་ཁེ་ལ་ད་ཞུན་ཅ། ལགས་སོ། ནི་ཨོམ་ཨུ་ནུ་ད་བུ། འགྲོ་བ་རིགས་དྲུག་ག་ནང་གི་ནི་འོ་ནེ་གི་གསུམ་པ་ནི་མི་ཡུལ་ག་སྐྱེ་མཐའ་རང་དེ་ནི་བུ་ནི་མི་ཡུལ་ག་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་རྩ་བ་ནེ་ནི་རང་བདེ་བ་དང་སྐྱིད་པོ་མ་འཇའ་ཨ་ནི་གསུང་མ་ཅ། མི་ཡུལ་ད་ཁན་ཤོ་འོ་མ་ཨའི་ཏེན་བག་སྐྱེན་ས་ག་ས་ཆ་ག་ཤོ་མི་ཡུལ་ཡིག་པེ་ནི་ཨའི་ཏེན་བག་ཐམས་ཅད་རང་ཨ་མའི་སྐྱེ་ནི་ནི་འོ་མ་ས་ཀེན་ག་བར་ག་མི་ཡུལ་ནང་ག་རང་འཆོ་བ་ཅ། ནི་ཨོམ་ཨོ་ཧེ་དོང་ལྟ་བུ་མ་ཤི་བ་བར་ག་ས་ཀེན་ཨའི་བ་ཐམས་ཅད་མི་ཡུལ་ནང་ག་རང་འཆོ་ལེ་གི་ལ། འོ་མ་ས་ཀེན་ཧབ་ཏུར་ནང་དོག་པ་མོ་ཨོམ་ཨོ་ཧེ་དོང་ལྟ་རང་གིན་ཐན་དེ་ནི་བུ་ཨའི་བ་ཧབ་ཏུར་ནང་དོག་ཏུ་མོ་ཨི་བི་གི་རང་ཡེག་པེ་མ་སེ་ལ། མདོར་བསྡུ་ཐན་དེ་ནི་ལ་ཨའི་བག་ཐམས་ཅད་མི་ཡུལ་ག་སྐྱེ་ནི་བུ་བདེ་བ་དང་སྐྱིད་པ་ཤོ་མ་བ་ཨའི་བག་ཐམས་ཅད་ཀྱི་རང་སོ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 འི་མྱོང་བ་གི་ཐུག་ངེ་ནི་ཧ་གོ་འཇའ་ད་ཞུ་ལེ། ནི་མི་ཡུལ་ག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ད་ཁན་ཤོ་སྐྱེ་ནི་ལ་སྐྱེ་བ་ག་སྡུག་བསྔལ་ཅ། ནི་མར་ནི་ལ་མར་པ་ག་སྡུག་བསྔལ་ལ། རྒ་ནི་ལ་རྒན་པ་ག་སྡུག་བསྔལ་ལ། ཤི་ནི་ལ་ཤི་བ་ག་སྡུག་བསྔལ་ཅ་ད་ནི་ཞུ་ལེ། ཨའི་སོང་ངོ་པ་ཀ་ཤོ་ནི་སྐྱེ་རྒ་ན་འཆི་ག་སྡུག་བསྔལ་ག་ཐུག་ངེ་ཨ་ནི་ནི་འོ་མ་འོ་མ་རང་མར་ཅ། འོ་མ་འོ་མ་རང་ཤིན་ཅ། འོ་མ་འོ་མ་སྐྱེན་ཅ་ན་དང་ནི་གནམ་མེད་ས་མེད་ག་ནི་ཟིང་པའི་གཟིགས་ས་རང་ཆོ་ལེ་ཁྱོ་བ་མ་གཏོགས་ཐི་ནོང་ནོང་ག་ཐུར་མར་པོ་མ་ལ་ནམ་ནིང་ཐུར་ཤི་ལོ་མ་ཅ་ན་དང་ནི་ཨའི་ཏེན་པ་ཐམས་ཅད་རང་མ་ཤི་བ་མ་མར་པ་མ་རྒན་པ་ནི་ཆོ་ལེ་ག་རང་དབང་ཅ་མོ་དག་ཐན་དེ་ནི་ལ་ཏན་ཏན་རང་མ་ཅ། འོ་ནེ་དེ་གི་འགྲོ་བ་རིགས་དྲུག་ག་ནང་གི་མི་ཡུལ་ག་སྐྱེ་མཐའ་རང་དེ་ནི་བུ་ནི་བ་ནེ་གི་མི་ལ་སྐྱེ་རྒ་ན་འཆི་ག་སྡུག་བསྔལ་གྱི་བདེ་བ་སྐད་ཅིག་ཙམ་རང་ནོངས་པའི་རེ་བུ་མ་འཇའ་ད་ནི་དཔེ་ཆ་ནང་གི་འོ་ནེ་གསུང་མ་ཅ་ད་ཞུ་ལེ། ལགས་སོ། ནི་ཨོམ་འགྲོ་བ་རིགས་དྲུག་ག་ནང་གི་བཞི་པ་ཤོ་ནི་འོ་ནེ་གི་དམྱལ་བ་གི་ལ་མེ་ཉོམ། ནི་ཨོམ་དམྱལ་བ་ད་ཁན་ག་སྐྱེ་མཐའ་དེ་ནི་ལ་ཚ་གྲང་ག་སྡུག་བསྔལ་གྱི་རྩ་བ་ཉིད་ནི་ཁོ་ར་བདེ་བ་མ་འཇའ་ད་ནི། བདེ་བ་དང་སྐྱིད་པ་ད་ཁན་སྐད་ཅིག་ཙམ་དུ་རང་མ་འཇའ་ད་ནི་གསུང་མ་ཅ། ནི་ཨོམ་དམྱལ་བ་ད་ཁན་ཤོ་ནི་ཨོམ་ཨའི་ཏེན་བག་ཐམས་ཅད་རང་ནི་ཚེ་ད་ལྟ་ག་ཆོ་ལེ་ག་སྐབས་ཀ་ཕ་མ་སྤུན་ཆ་ག་བརྩི་བཀུར་དང་དག་སྣང་མ་བ། བླ་མ་དང་སློབ་དཔོན་ག་གུས་ཞབས་མ་བ། བླ་མ་དང་སློབ་དཔོན་གྱི་བཀའ་གནང་མ་ག་བཀའ་བུ་མ་ནན་པ། ཕ་མ་ག་བསླབ་བྱ་བུ་མ་གནང་པ། ལས་རྒྱུ་འབྲས་བུ་ཁས་མ་ལ་བ། ནི་འོ་ནེ་གི་ཧ་ཡ་འོམ་ལ་ནི་ཐ་དང་དམ་ཚིག་བུ་གཙོ་བོ་མ་བསྟེན་མ། རང་ཁེ་ཀུ་ཆོ་ལེ་སྐབས་ཀ་ཤ་ཤེན་ས་ག་ཤ་ཤེན། ཟ་ལེ་ལམ་ས་ག་ཤ་ཟ་ནི། འདྲ་མི་འདྲ་ལས་ངན་པ་སྡིག་པ་མང་པོ་ཐུར་ཨ་བ་ག་འབྲས་བུ་གི་ནི་དམྱལ་བ་ནང་ག་སྐྱེ་ལེ་ཅ་མེ་ལ། ནི་འོ་ན་དམྱལ་བ་ནང་ག་སྐྱེན་གང་དེ་དེ་སྐྱེ་ལ། ནི་འོ་ནེ་གི་ཨའི་ཏེན་པ་ཐམས་ཅད་རང་ནི་རང་ཏེད་ཀ་སྔར་ག་ལས་དང་བག་ཆགས་ག་བརྟེན་ནི་ནི་འོ་ནེ་གི་ནི་ཡང་ནི་ལ་ཚ་དམྱལ་ནང་ག་ཡང་ནི་ལ་གྲང་དམྱལ་ནང་ག་ནུབ་པའི་ཁེ་ལེ། ནི་འོ་ནེ་གི་ཚ་དམྱལ་དང་གྲང་དམྱལ་ནང་ག་ནུབ་ནི་ནི་ཚ་དམྱལ་ག་ནུབ་ཐན་དེ་ནི་ལ་མེ་ནང་ག་འགོག་ས་ག་འགོག་ནི། ནི་འོ་ནེ་གི་ཁྲོ་ཆུ་ཁོལ་མ་བླུག་ས་ག་བླུག་ནི། ནི་གྲང་དམྱལ་ག་ནུབ་ཐན་དེ་ནི་ལ་གནམ་མེད་ས་མེད་ག་ཁུར་བུ་ག་ནང་ག་ད་ནི་ནི་འོ་ནེ་གི་རང་ང་ལུས་པོ་བཙུགས་ནི་རང་ང་ལུས་པོ་བག་ཐམས་ཅད་མེ་ཏོག་པད་མ་ཁ་འབྱེད་དེ་བ་ད་བ་ལུས་པོ་བག་ཐམས་ཅད་འབྱེད་དེ་ན་མེ་ཁུར་དང་ཟག་པ་གི་ལ་ནི་འུ་ནུ་ད་བུ་ག་སྡུག་བསྔལ་ཅང་ཅང་ནོངས་པ་མ་གཏོགས་དམྱལ་བ་ག་སྐྱེ་མཐའ་དེ་ནི་བུ་བདེ་བ་སྐད་ཅིག་ཙམ་དུ་རང་ནོངས་པའི་རེ་བུ་མ་འཇའ་ད་ནི་གསུང་མ་ཅ་ལ། ལགས་སོ། ནི་ཨོམ་འུ་ནུ་པུར་སྐྱེན་རང་འགྲོ་བ་རིགས་དྲུག་ག་ནང་གི་ལྔ་པ་ཤོ་ནི་ཡི་དྭགས་གི་ལ་མེ་ནི། ཨོམ་ཡི་དྭགས་ད་ཁན་ཤོ་ཧང་ད་བ་ག་བརྟེན་གྱི་སྐྱེན་ཅ་ཡ་དག་ཐན་དེ་ནི་ལ་ལ། ནི་རང་བརྟེན་ནི་སེ་མོང་ཐུར་གེ་ཀ་ཏ་རང་ངབ་ཀ་ཆོ་ལེ་མ་བ་བི་ནང་ག་ཡི་ཕེ་མ་བ་ག་འགྲོ་བན་ཨ་བ་དྲག་ཏུ་མོ་སོ་ད་ཕི་བ་དྲག་ཏུ་མོ་གོ་སྐོར་ཕི་བ་དྲག་ཏུ་མོ་ཅོབ་ནི་ཕ་བ་དྲག་ཏུ་མོ་རྩ་དྲེག་ནི་རང་མདོར་ན། མཚམས་བུ་དང་རེ་རེ་ལུས་པོ་ག་ནི་ཟ་ལ་བུ་རེ་རེ་ག་ཤུབས་དང་ཐིགས་པ་རེ་རེ་ཤོ་ནི་རྩ་དྲེག་ནི་གྲུབ་ཐོབ་ག་རྒྱུ་དཔལ་འབྱོར་ཁེ་པོ་གེ། ཡང་ནི་ལ་དཀོན་མཆོག་གསུམ་ག་མཆོད་པ་ཕུལ་བའི་ཁེ་ལི། ཡང་ནི་ལ་དྲིན་ཆེན་ཕ་མ་བ་ག་མཆོད་པ་ཕུལ་བའི་ཁེ་ལི། ཡང་མ་ནི་ལ་མར་ངན་སློང་ག་སྦྱིན་པ་ཕུལ་ལི་ཁེ་ལི། ནི་འུ་འདྲ་བུ་མར་ཐན་དེ་ནི་བུ་རང་བརྟེན་ག་ཡང་ནི་ལ་རང་ཏེད་ཀ་བག་ཙ་མི་བག་ཙ་རང་བརྟེན་ཡེ་ལེ་རེ་བ་ཟ་ལེ་ཇ་མེ་རེ་བ་ཨ་ལེ་ཁེ་ལི། ནི་འུ་ནུ་ལྟ་བུ་མ་ཨ་བ་རྒྱུ་དཔལ་འབྱོར་བསགས་ནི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 ་གཉེར་ཚང་ནང་ག་མགོན་རང་ཐན། ཡང་ནི་ལ་ཡ་དཀོན་མཆོག་ག་ཆད་པ་ཕི་བེ་མར་པ། མར་ངན་སློང་ག་སྦྱིན་པ་ཕི་ལེ་མར་པ། ནི་འུ་ནུ་ལྟ་བུ་དེ་ད་ཨོ་ཕི་ལེ་རེ་བེ་ཐ་ན་རང་རྟེན་ག་ཨ་པ་དང་ཨ་མ་ཐུར་ག་བུ་བི་ལེ་མར་པ། ནི་འུ་ནུ་ལྟ་ན་དེ་རང་རྟེན་ག་ཅ་པལ་བུ་བ་ཏྲ་ཅ་པལ་ཟ་ཆུ་མ་ཨོ་ཐུར། ཟ་ལེ་ཇ་མི་བུ་ཐུག་པ་ཡོམ་རི་ཐུར་ཟན། ཏི་རུ་བག་ཐམས་ཅད་རང་བེང་ཀ་རང་བཙུགས་ནི་མདོར་བསྡུ་ཐན་དེ་ནི་ལ་བརྩེགས་པ་ན་ཨ་བ་ག་ཉེས་དམིགས་ཀྱི་ཤོ་ཡི་དྭགས་ག་དང་སྐྱེ་ལེ་ཨན་གསུངས་མ་ཅ། ནི་ཡི་དྭགས་ག་དང་སྐྱེ་ཆུམ་དེ་སྐྱེ་ལ་ནི་ཡི་དྭགས་ག་ལུས་པོ་ག་བཟོ་ལྟ་བུ་ཕོ་ལོང་རི་རྒྱལ་པོ་རི་རབ་ལྟ་བུ་ཀ་དང་། ངང་ཁབ་བུ་དང་ལྟ་བུ་ཟེ་མུང་ཤ་རང་གནམ་མེད་ས་མེད་ག་ཕུ་རིའུ་ལྟ་བུ་ཀ་དང་བང་མ་ག་ལུས་པོ་ཨ་ནི་ག་སྐྱེ་ལེ་ཨན་གསུངས་མ་ཅ། ནི་རོ་ཀ་ལ་ནི་ངམ་བི་ནང་མ་བ་བི་ནང་ཁུ་ལེ་དང་རི་ནང་སོ་ཕ་ག་སྡུག་བསྔལ་གྱི་གནམ་མེད་ས་མེད་ག་ནང་འདོགས་པའི་དང་ནི་ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་ད་གསུངས་མ་ཅ། བཀྲེས་དང་ནི་ལ་བི་ནང་ཁུ་བ་སྐོམ་དང་ནི་ལ་རི་ནང་སོ་ཕ་ག་སྡུག་བསྔལ་གྱི་བདེ་བ་ད་གན་སྐད་ཅིག་ཙམ་དུ་རང་མ་ཅ་དང་ནི་གསུངས་མ་ཅ་ད་ཞུ་ལེ། ནི་འོ་ནེ་གེ་ནི་འགྲོ་བ་རིགས་དྲུག་ནང་གི་དྲུག་པ་ཤོ་ཧང་གི་ལ་ཡ་དག་ཐན་དེ་ནི་ལ་འགྲོ་བ་རིགས་དྲུག་ནང་གི་དྲུག་པ་ཤོ་ནི་འོ་ནེ་གེ་དུད་འགྲོ་དག་ཁན་ག་གི་ལ་ན་ལ་དུད་འགྲོ་དག་ཁན་ཤོ་ཨའི་བ་ཀ་བ་ཏོ་ཀ་བུ་ཁ་བག་ཐམས་ཅད་དུད་འགྲོ་ག་སྐྱེ་བ་ཅ་གི་ལ། དུད་འགྲོ་ག་སྐྱེ་ཐན་དེ་ནི་བུ་བདེ་བ་དང་སྐྱིད་པ་ཤོ་རྩ་ནེ་རང་མ་ཅ་དང་ནི་གསུངས་མ་ཅ་ན་ལ། ནི་ཇི་དཔེ་ཙམ་དུ་ཤོན་ཐན་དེ་ནི་ལ་ཀུར་ཏ་ལིག་པུ་ཨོ་དེ་ཆོན་ཐན་དེ་ནི་ལ། ནི་སྐྱིད་པོ་ཨ་ནི་ཆོ་ལེ་ཨོ་ཅེ་ནི། བླ་མ་བ་ཀ་ཆ་ཞུ་པ་ན་ཀུར་ཏ་ཨ་ཡ་དཔོན་པོ་བག་ཇོན་མ་ཀམ་ནི་ཆ་ཞུ་པ་ན་ཨ་ནི་ཀུར་ཏ་ལང་པེ་ག་སྤྲོ་བ་ཆོ་ཨན་བ་ཀི་ནི་རང་ག་རི་ད་བ་ཅོས་ནི་རོག་ཐེ་བ་ཀི་ལག་ནི་རང་ཧབ་ཏུར་ཏི་ཅེ་ཡ་ད་ཞུ་ལེ། ཕག་པ་ཐུར་ག་སྐྱེ་ཐན་དེ་ནི་ལ་ཕག་པ་ཉམ་མ་དག་པ་ས་ཀན་ཏོ་ཏེ་ག་ནི་ཆོ་སབ་རང་ཁྱི་ནང་ག་རང་ཐན་ཉམ་ཐུར་ཏག་ཆི་ལུ་ཐུར་རི་དེ་སྐྱེ་ལ་གསོན་པོ་ག་རང་མི་ག་གོང་ནི་ཆོ་ཨིན་ཆུང་ནི་ཤེས་ནི་ངམ་ཆ་མེད་ནི་ལ། ནི་ཁུ་ཏིག་དང་ལེགས་པོ་ཨོ་ཐུར་ག་ཐུར་སྐྱེ་ཐན་དེ་ནི་ལ་ནི་རོག་ཏེ་བེ་དེང་བ་ཀི་ལྕགས་ཐག་གི་ཡ་ནི་ཐིག་ནི་ཐ་ན་རང་རྟེན་ཤོ་ས་ཤོ་དང་ཕིན་ས་ས་ཆ་ཐུར་ག་བུ་དང་མེ་མ་ནོང་པ། རང་རྟེན་ལེ་ཁན་ཟ་ཟ་ལེ་ག་ཟའི་བག་བུ་ལམ་ནི་དེ་ལེ་མ་ནོང་པ་རོག་ཏེ་ཀོ་ག་ཨ་ནི་ཆེང་ཐ་ནི་ལྕགས་ཐག་གི་ཀ་འཇིགས་པའི་འཇིགས་ས་ཨ་ནི་ཧབ་ཐུར་བོ་རིང་ཤོ་ནི་ཆོ་ལེ་ཁེན་ཅེ་ད་ཞུ་ལེ། ནི་ཨོམ་ཇ་ཚ་ཏེ་ལེགས་པོ་ཨོ་ཐུར་ག་སྐྱེ་ཐན་དེ་ནི་ལ་ཇ་ཚ་བག་ལ་ཐམས་ཅད་རང་ནས་བག་ཐམས་ཅད་ར་དི་པ་གི་བ་དེ་གེ་ཁེན་མེ་མེ་ནི་ལ། ཐོ་ལ་ནི་ར་དི་ལ་ཁང་ག་ནི་པེ་ཀེ་དོང་ཏ་ནི་ཅད་པ་ཡོ་ལ་བྲང་ག་ནོག་པ་ག་ས་བག་ཐམས་ཅད་རང་ནི་ཇ་ཚ་བག་གི་ལོས་པེ་ཁེན་ཅ་མེ་ནི་ལ། ས་ཀག་ཏར་འུན་ད་བུ་རི་བ་ངབ་ཀ་ངམ་ཚ་ལོ་བེར་ག་ངམ་ཧང་ད་འོ་ཤོག་པོ་ཅ་འུ་ནུ་ག་ནང་ག་ཐ་ན་ནོ་ཝང་ནང་ག་སྔོན་ཁག་པ་ཨ་ཡ་ཆག་པ་ཐུ་རང་ནོང་པེ་མོ་རི་ཏིག་པ་ཐུ་རང་ནོང་པེ་མོ་ག་ཨ་རིང་དང་སྤང་ཐང་པ་ག་བར་ག་ནི་ངམ་ཚ་ལོ་འུན་ད་འོ་ནང་ག་ནི་ཨུང་བག་པྲོས་ནི་ཇ་ཚ་བག་ཐམས་ཅད་ར་ཧབ་ཏུར་ཀ་བ་ཅ་ཅེ་ད་ཞུ་ལེ། ནི་ཨོམ་ཏོ་ཀ་ཐུར་ག་ཐུར་སྐྱེ་བ་ཆོན་ཐན་དེ་ནི་ལ་ནི་ནི་ལའི་ཨ་ལེ་ན་ཧན་པ་ལའི་ཀི་ལའི་ཨ་ལེ་མ་ན་ཧན་པ་ཀུར་ཏ་ག་ཚམ་པང་ཨ་ནི་རོང་ཀི་ནི་འོ་ནིན་མ་ན་ཧན་བག་ལ་ཐམས་ཅད་རང་ནི་ངང་ཇ་ནི་ཤེས་ནི་མོམ་ཅོས་ཀམ་ཅ་མེ་ད་ཞུ་ལེ་ལ། ནི་འོ་ནེ་གི་འོ་བ་ཐུར་ག་སྐྱེ་ཐན་དེ་ནི་ལ་ཧབ་ཏུར་ནང་འདོག་ཅེ་ད་ཞུ་ལེ། འུན་བེ་ཏུ་ཉུ་ཆུ་ནི་ངབ་ཀ་ཆེང་ཐ་ནི་ནི་འོ་ནེ་གི་ནི་ཟ་ལེ་ཇ་མེ་དང་ཀོར་བེ་ག་རང་ཏེད་ཀ་ནི་དེ་ས་ནོག་སམ་བཏང་ས་ག་བུ་ཤེག་པེ་མར་བ་རང་ཏེན་ཟ་ལེ་ལམ་ཁན་སའི་ཐུར་བུ་ནོང་པེ་མར་བ་རང་དབང་ད་ཀན་ཐིག་པ་ཐུ་རང་མ་བ་རོང་ཀེ་ས་ཀེ་ནི་ཤེས་ལེ་ལ་མ་ཤེས་ནི་ངམ་མེ་ལ་མ་ག་ངམ་ནི་ཅང་མེ་ལ་མ་ག་ལ་ཅང་ནི་ཐུ་ནོ་ངམ་ཅེ་ཁ་ལེགས་པོ་རུང་ངི་ནང་ཏེ་བུ་ཧང་དོ་ག་ནི་ཡོང་ཁེ་སི་སི་ཆོན་ཐན་དེ་ནི་བུ་རང་དབང་མ་བ་རོག་ཏེ་བ་གི་ལྟད་མོ་གོ་ས་ག་རྫུ་དང་ནི་ནི་འུན་ད་བུ་ལྕགས་ཀྱི་ར་བ་ནང་ག་གོན་ཐ་ནི་ལྟད་མོ་གོ་ས་བྲང་ཅོས་ནི་དུད་འགྲོ་ག་རང་སྐྱེ་ཐན་དེ་ནི་བུ་ནི་རྩ་བ་ནི་ནི་རང་ནི་སྐྱིད་པོ་ཤོ་མན་ཆ་དང་ནི་གསུང་མ་ཆ། ནི་ཨོམ་ཡ། འགྲོ་བ་རིགས་དྲུག་ད་ཁན་ཁེ་པོ་ཤོ་འཁོར་བ་ག་ས་ཆ་གི་ལ་འགྲོ་བ་རིགས་དྲུག་ནང་ག་འོ་ག་རང་སྐྱེ་ཐན་དེ་ནི་བུ་སྡུག་བསྔལ་ག་རང་བཞིན་གི་བ་ནི་ཅི་ཨོ་མ་མདོར་བསྡུས་མདོར་བསྡུས་ཨ་ནི་ཞུན་ཐ་བ་ཅ། ལྷ་ག་སྐྱེ་ནི་ལ་ལྷ་འཆི་འཕོ་ལྟུང་ག་སྡུག་བསྔལ་གི་ལ། ལྷ་མིན་ག་སྐྱེ་ཐན་དེ་ནི་ལ་འཐབ་རྩོད་ག་སྡུག་བསྔལ་ལ། མི་ག་སྐྱེ་ནི་ལ་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ། ཡི་དྭགས་ག་སྐྱེ་ནི་ལ་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལ། དམྱལ་བ་ག་སྐྱེ་ནི་ལ་ཚ་གྲང་ག་སྡུག་བསྔལ་ལ། ནི་འོ་ནེ་གི་དུད་འགྲོ་ག་སྐྱེ་ནི་ལ་བླུན་རྨོངས་བཀོལ་སྤྱོད་ག་སྡུག་བསྔལ། འགྲོ་བ་རིགས་དྲུག་འོ་ག་རང་སྐྱེ་ཐན་དེ་ནི་བུ་སྡུག་བསྔལ་ག་རང་བཞིན་ཐུར་ཤ་ལ། ནི་འོ་ནེ་ཡ་དེ་ཀེ་ཤ་དཔེ་ཆ་ནང་ག་འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན་ན་ནི་འཁོར་བ་ད་ཁན་ཤོ་ཁབ་ རྩེ་དོ་ཐུར་གི་ལ་ཁབ་རྩེ་ག་ཐུང་ང་དང་རང་ང་བི་ཏབ་ནི་ཐིང་ཆོ་ནི་ལ་བི་ཤོག་པེ་མེ་ཨ་ནི་བདེ་བ་མ་ནོང་པ་མེ། འུ་ནུ་ད་བུ་བདེ་བ་དག་གང་སྐྱིད་པ་དག་གང་ཤོ་འགྲོ་བ་རིགས་དྲུག་ཨོ་ག་རང་སྐྱེ་ཐན་དེ་ནི་བུ་བདེ་བ་དང་སྐྱིད་པ་མན་ཆ་དང་ནི་གསུང་མ་ཅ་ན་པིན་ཆ་བ། ནི་ལ་སོ་སྙོམས་པིན་ཆ་བ་གི་འགྲོ་བ་རིགས་དྲུག་དག་གང་གི་ཏན་ཏན་རང་ངེས་ཟིན་མེ་ཁེ་ལེ་ན། ལྷ། ལྷ་མ་ཡིན། མི། འུ་ནུ་བསམ་ག་ཤོ་མཐོ་རིས་གསུམ་དག་པེ་ན་མཐོ་རིས་གསུམ། ཨེ་བེ་གི་ཡིག་ཆ་མེ་མཐོ་རིས་ག་སྐྱེ་ལེ་མཐོ་རིས་སྐྱེ་ལེ་དང་ནི། སྤྱིར་བཏང་འགྲོ་བ་རིགས་དྲུག་ག་ནང་གི་ལྷ་དང་ལྷ་མ་ཡིན་མི་སྐྱེ་ལ་མི་སྐྱེ་བ་ད་ལེགས་པོ་གི་ལ། གི་ནི་བུ་འོ་ན་གེ་ལྷག་པ་ལེགས་པོ་ཤོ་སངས་རྒྱས་ག་གོ་འཕང་ནོང་ནི་ཤོ་ལེགས་པོ་གི་ལ་ད་ཤུ་ལེ། མདོར་བསྡུས་ཐན་ཏེ་ཉ་ལ་ཧང་ཞུ་ན་ཅི་ལྷ་ལྷ་མ་ཡིན་མི་བསམ་ག་ཤོ་མཐོ་རིས་གསུམ་དག་པེ་ན་མཐོ་རིས་དག་ཁན་ག་ས་ཆ་ཤོ་འུ་ནུ་བསམ་ག་ཡིག་པེ་ན། ཉོ་ནེ་གེ་དམྱལ་བ་ཡི་དྭགས་དུད་འགྲོ་བསམ་ག་ཤོ་ངན་སོང་གསུམ་དག་པེ་ན་ལ། ཡ་ནི་འགྲོ་བ་རིགས་དྲུག་ཁེ་པོ་ཁེ་ངེས་པར་དུ་ཐུགས་ཀ་བཙུགས་གནང་ཤོ་ན་བློ་ཀ་བཙུགས་གནང་ཤོ་ན་མཁྱེན་མེ་ཁེ་ལེ་ན་ལ། ནི་ཧ་ཡ་དག་ཐན་དེ་ནི་ལ་ཧ་ང་ནི་མཁྱེན་མེ་ཁེ་ལེ་ཡ་དག་ཐན་དེ་ནི་ལ། ཨེ་ཏེན་བག་ཐམས་ཅད་རང་ཤིན་ཆུ་མ་མེ་ནི་ཤིན་ཆུམ་དེ་ཀེ་ནི་འོད་གསལ་ཤར་བེ་ནི་འོད་གསལ་ཤར་བ་ཀམ་ནི་ངོ་འཕྲོད་ཁན་བག་གི་ཨོ་ན་ག་ད་ནི་གྲོལ་དེ་ལེ་སངས་རྒྱས་ག་ཞིང་ཁམས་ག་ད་ནི་ཕེབས་ཐ་ལེ་ངོ་མ་འཕྲོད་ཁན་བག་ནི་ཨོ་ནེ་གི་ལོང་ནི་ནི་བར་དོ་ག་ཆམ་ནི་ཨོ་བེ་དང་ནི་ཅི་ཨི་ནིང་ཁི་ནི་ཨོ་ན་ས་ཀེན་ཤེག་པ་ཆམ་ནི་བར་དོ་ག་ཆམ་ནི་ཨུ་དི་ཀེ་ལ་ནི་ཤིན་ད་ནི་ངམ་རེ་ངམ་རེ་ག་རང་ནི་ལྷ་ཚོགས་རེ་རེ་ཤར་བེ། ཞི་ཁྲོ་ག་ལྷ་ཚོགས་རེ་རེ་ཤར་བེ་ན། ལྷ་ཚོགས་རེ་རེ་ཤར་བ་ཀམ་ནི་འགྲོ་བ་རིགས་དྲུག་ནང་ག་སྐྱེ་ལེ་ག་ལམ་ཐུར་རེ་རེ་དེབ་ཀ་ཤར་རོ་བེ་ན། འོ་ནི་ན་དེ་གི་ནི་ལྷ་ཚོགས་གུམ་མ་ཡོ་བ་ནི་འོ་ནི་གི་ལྷ་ཚོགས་གི་དུ་དང་ནི་འོ་མེ་ལྷ་ཡུལ་ག་སྐྱེ་ལེ་ག་ལམ་ག་དོ་བ་དང་ཇོང་ཐན་དེ་ནི་ལ་ནི་ཨའི་བག་ཐམས་ཅད་ལྷ་ཡུལ་ག་སྐྱེ་ལེ་མེ། ལྷ་ཡུལ་ག་སྐྱེ་ཐན་དེ་ནི་ལ་ནི་འོ་ནི་ལྷ་ཡུལ་ག་ནི་འཆི་འཕོ་ལྟུང་ག་སྡུག་བསྔལ། ལ་སོ་སྙོམས་འགྲོ་བ་རིགས་དྲུག་དག་ཁན་གི་ངེས་པར་དུ་ཐུགས་ཀ་བཙུགས་གནང་ཤོ་ན་ལ། འགྲོ་བ་རིགས་དྲུག་དག་ཁན་ཤོ་འཁོར་བ་ག་ས་ཆ་གི་ལ་འཁོར་བ་ག་རྐྱེན་ཆུམ་དེ་གི་ལ་བདེ་བ་དང་སྐྱིད་པ་རྩ་ནས་རང་མ་ཆ་ད་གསུང་མ་ཆ། ནི་འོ་ནི་ཞུ་ལ་ཀམ་ནེ་བེ་གི་ཐུགས་བསམ་ག་ཧང་ཤི་ལེ་དང་ནི་ལ་ཡ་ནི་ཨོམ་འགྲོ་བ་རིགས་དྲུག་དག་ཁན་ཁེ་པོ་ཧེ་ཤོ་འཁོར་བ་གི་འོ་ལ་ལྷ་ག་སྐྱེ་ནི་བུ་སྐྱིད་པོ་མ་ཆ་གི་འོ་ལ་འུ་ནུ་པྲུས་ཀེན་འགྲོ་བ་འོ་རང་སྐྱེ་ནི་བུ་སྐྱིད་པོ་མ་ཆ་གི་འོ་ལ་སངས་རྒྱས་པ་ཀམ་ནི་ཤོ་ནི་ཧང་ཏེ་ཡ་ནི་ཨོ་ཧ་ནང་ག་རང་ཆོ་ལེ་ཁེ་ལོ་མ་ཆམ་དག་ཐན་དེ་ནི་ལ་སངས་རྒྱས་ནི་ཤོ་འགྲོ་བ་རིགས་དྲུག་གི་རྒྱལ་ནི་དེ་ལེ་ད་ཤུན་ཆ་ན་ལ་འགྲོ་བ་རིགས་དྲུག་དག་ཁན་ཁེ་པོ་གི་སྤང་མེ་རེ་བེ་ད་ཤུན་ཆ། སངས་རྒྱས་དེ་གི་ཤོ་འགྲོ་བ་རིགས་དྲུག་ནང་ག་སྡུག་བསྔལ་ཁེ་པོ་ནོང་པོ་རང་མ་ནོང་པ་ད་ཤུན་ཆ། ནི་འོ་ནེ་གི་མདོར་བསྡུས་ཐན་དེ་ནི་ལ་ངེས་པར་དུ་ནི་སངས་རྒྱས་པའི་ག་དེན་གི་ནི་འོ་ནེ་གི་འགྲོ་བ་རིགས་དྲུག་ཁེ་པོ་གི་སྤང་མེ། ལ་སོ་སྙོམས་པིན་ཆ་བ་གི་འགྲོ་བ་རིགས་དྲུག་དག་ཁན་ཁེ་པོ་གི་ངེས་འཛིན་གནང་མེ་ཁེ་ལེ་དང་ནི་ཤུན་ཆ། ནི་འོ་ནེ་གི་འགྲོ་བ་རིགས་དྲུག་ཨོ་ག་རང་སྐྱེ་ནི་བུ་སྡུག་བསྔལ་ག་རང་བཞིན་གི་ལ་དང་ནི་ཤུན་ཆ་ན་པིན་ཆ་བ་ཀ། ནི་ཨོམ་ཅི་ཨོམ་འགྲོ་བ་རིགས་དྲུག་ཁེ་པོ་གི་ཤོ་ཧང་ཨ་ནི་ནེ་བ་ཀ་ངོ་སྤྲོད་ཞུ་བ་ཡ་དང་ནི་ལ་ལ། ནི་ཨོམ་ཨེ་ཏེན་བག་ཐམས་ཅད་རང་ཤི་དེ་ཀེ་ནི་བར་དོ་ཆ་མེ་ད་ཞུ་མེ་ཅི། ནི་བར་དོ་ཆ་མེ་འགོ་བཙུགས་ཏེ་ཀེ་ལ་ནི་ངམ་རེ་ངམ་རེ་ག་ནི་རྒྱལ་བ་ཞི་ཁྲོ་ལྷ་ཚོགས་རེ་རེ་ཤར་བེ་ཅ། ལྷ་ཚོགས་དཔེར་ན་ཐི་ནོང་དོ་བ་ཤི་ནི་ནམ་ནིང་དོ་བ་ངབ་ཀ་རང་ལྷ་ཚོགས་ཐུར་ཤར་བེ། ལྷ་ཚོགས་ཐུར་ཤར་བ་ཀམ་ནི་དེ་ག་འགྲོ་བ་རིགས་དྲུག་ག་ནང་གི་ལྷ་ཡུལ་ག་སྐྱེ་ལེ་ག་ལམ་བུ་དེ་ག་ཤར་འོ་ཕེ་ན། འོ་ནི་ཨ་དེ་ཀེ་ནི་ཨུ་ཐུ་ཁེ་པོ་ཧེ་ལྷ་ཡུལ་ག་དེ་ལེ་ག་ལམ་གི་འོ་ལ་ཨུ་ཐུ་ཁེ་པོ་སངས་རྒྱས་ག་འོད་ཟེར་གི་འོ་ལ་དག་པ་ག་ངེས་འཛིན་མེ་རེ་བ་ཨ་ལེ་ཁེ་ལེ། ནི་གལ་སྲིད་ཨུ་ཐུ་ཁེ་པོ་ཁེ་ལྷ་ཚོགས་ག་འོད་ཟེར་གི་འོ་ལ་ཨུ་ཐུ་ཁེ་པོ་ལྷ་ཡུལ་ག་སྐྱེ་ལེ་ག་འོད་ཟེར་གི་འོ་ལ་དང་ནི་ཧ་མ་གོ་ཐན་དེ་ནི་ལ་ཨའི་བ་གི་ལམ་ཨུལ་ཏྲ་ཨ་ནི་ལྷ་ཡུལ་ག་དེ་ལེ་ག་ལམ་ག་དང་དང་ཇོང་ཐན་དེ་ནི་ལ་ནི་ཨའི་བ་སངས་རྒྱས་པའི་མར་བ་ནི་འོ་ནི་ལ་ལྷ་ཡུལ་ག་དང་སྐྱེ་ཐ་ལེ། ལྷ་ཡུལ་ག་སྐྱེ་ཐ་དེ་ཀེ་ལ་ནི་ལྷ་ག་འཆི་འཕོ་ལྟུང་ག་སྡུག་བསྔལ་ཁེ་པོ་ནོང་པེ་ཁེ་ལེ་ནི་ཨའི་བ་ཨོམ་ཆ་ར་ལོང་ནི་འཁོར་བ་རང་སྐྱེ་ལེ་ནི་འོ་ནི་ཤོ་ཁྱོ་ལོ་ལ། ནི་འོ་ནི་ན་དེ་ཀེ་ངམ་རེ་ངམ་རེ་ག་ལྷ་ཚོགས་རེ་རེ་ཤར་བེ་ཅ། འུ་ནུ་དང་དེ་ག་ངམ་རེ་ངམ་རེ་ག་འགྲོ་བ་རིགས་དྲུག་ག་ལམ་ཐུར་རེ་ཤར་འོ་བེ་ཅ། ནི་འུ་ནུ་འགྲོ་བ་རིགས་དྲུག་ག་ལམ་ཁེ་པོ་ཁེ་གི་འོ་ལ་དག་པ་ངེས་འཛིན་མེ་རེ་བེ་ག་དེན་གི་ཅི་འགྲོ་བ་རིགས་དྲུག་དག་ཁན་ཁེ་པོ་ཁེ་ནེ་བ་ག་ངོ་སྤྲོད་ཞུ་ལེ་ཁེ་བ་རྒྱུ་མཚན་ཤོ་འོ་ནིན་གི་ལ་ད་ནི་ཤུན་ཅ། ནི་ལ་སོ་སྙོམས་འགྲོ་བ་རིགས་དྲུག་ག་སྐོར་གི་ངོ་སྤྲོད་ཞུན་ཆུ་མ་ན་ནི་འོ་ནེ་གི་ཅི་གི་ཨོམ་ནི་བར་དོ་ག་ལྷ་ཚོགས་ཤར་ཐང་དང་འགྲོ་བ་རིགས་དྲུག་ག་ལམ་ཁེ་པོ་ཁེ་ཧང་ཏེན་ཤར་ཅ་མོ་སྐོར་གི་འོ་ཧེ་དོང་ཞུ་ལེ་ལེགས་པན་སེ་གནང་ཤོ་ད་ནི་ཤུན་ཅ། ནི་ལ་སོ་སྙོམས་པིན་ཆ་བ་ཀ་ཅི་ཨི་ནི་ཁི་ནི་ཧང་ཞུ་བའི་དང་ནི་ལ། སྙོམས་ཨེ་ཏེན་པ་ཐམས་ཅད་རང་ལུས་པོ་དང་རྣམ་ཤེས་ཁེ་ཁ་བྲལ་ནི་ནི་འོ་ནི་ཤིན་ཆུམ་དེ་ཀེ་རང་ང་རྣམ་ཤེས་ཁེ་པོ་ཁེ་འོད་གསལ་ག་དང་ཐིམ་མེ་ད་ཞུ་བ་མེ། ནི་འོད་གསལ་ག་ཐིམ་མ་ཀམ་ནི་འོད་གསལ་ནི་ཤར་ཐང་ མི་འདྲ་བ་ཉིག་ཙིང་ཅན་དག་ནི་ཉིག་ཙིང་ཤོ་ཧང་གི་ལས་དག་ཐན་དེ་ནི་ལ་ཆོས་སྐུའི་འོད་གསལ་དང་གཟུགས་སྐུའི་འོད་གསལ་དག་ནི་རྣམ་པ་ཉིག་ཙིང་ཤར་བས་ད་ཞུ་བ་མེད་ལ། ནི་རོག་ཏེ་སྒོམ་ཉམས་ལེན་ཆོ་ཁན་དང་ནི་འོ་ནེ་གི་བླ་མ་ག་རིགས་དང་མི་ཚེ་དུར་ཆོས་སྒྲུབ་ཆོ་ཨན་སོང་ངོ་བག་གི་ནི་འུ་ནུ་འོད་གསལ་ཤར་བ་སྐབས་ནི་ངོ་འཕྲོད་པའི་རེ་ནི་ལ་ནི་འོ་ན་གའི་རང་ནི་བར་དོ་ཆ་མེད་མ་ཁེ་བ་རོག་ཏེ་སངས་རྒྱས་བྱོན་མི་རེ་བས་ད་ནི་ཞུ་བ་མེད། ནི་འོ་ནེ་གི་འུ་འདབ་འོད་གསལ་ཁེ་པོ་ཁེ་ཤར་འོ་ཕི་ག་སྐབས་ཀ་ཨའི་ཏེན་བག་ལས་དང་ཉོན་མོངས་པ་བག་ཆགས་སྡིག་པ་དང་སྒྲིབ་པ་ཕྱི་ལུ་ཆོ་བ་འཇང་དང་འཇང་འདབ་བུ་སོང་ངོ་བག་ནི་འོད་གསལ་ཁེ་པོ་ཁེ་ངོས་འཛིན་མེ་མར་དེ་ཀེ་ལ་ནི་འོ་ན་ག་སྐད་ཅིག་གཉིས་པ་ལ་ཧང་རྐྱེན་ཕ་ལས་དང་ནི་ལ་ཨའི་ཏེན་བག་ག་སེམས་ཀ་ལོག་ནི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཉོན་མོངས་པ་དུག་ལྔ་དུག་གསུམ་དང་སྔར་ག་བག་ཆགས་དང་སྡིག་པ་དང་སྒྲིབ་པ་བག་ཐམས་ཅད་ལོག་ནི་རང་བཞིན་གོ་པ་ཧང་ཆོ་བ་ཐུར་ལོག་ནི་སྐྱེ་ནོ་ཧེ། ནི་འུ་ནུ་ནི་འུ་ནུ་ད་བུ་སྐྱེ་ནོ་ཧེ་མེ། ནི་འོ་ནི་སྐྱེ་དེ་ཀེ་སྐད་ཅིག་གཉིས་པ་ག་ལ་ནི་ཨའི་ཏེན་བག་ཐམས་ཅད་ལོག་ནི་གདོང་ད་ནི་ཤོན་ཁེ་ལེ་ནི་ལ་བར་དོ་འགོ་བཙུགས་པའི་ཁེ་ལེ་ན་བར་དོ་ཆ་མེད་འགོ་བཙུགས་པའི་ཁེ་ལེ། ནི་བར་དོ་འགོ་བཙུགས་པ་སྐབས་ནི་ཤོ། ནི་འོམ་ཤིན་ཐན་ནམ་ནིང་ཟླ་བ་ངམ་དང་པོ་ཤར་བའི་མི་ནི་ངམ་དང་པོ་ཤར་བ་སྐབས་ནི་ནི་འོམ་རོག་བར་དོ་ཆ་མེད་འགོ་བཙུགས་པ་ཆ་མེད། ནི་དང་པོ་ངམ་དང་པོ་ག་སྐབས་ཀ་རང་ནི་འོ་ནེ་གི་ངམ་ཐུར་དེ་ལེ་ག་སྐབས་ཀ་ནི་ལྷ་ཚོགས་ཧང་ཤར་བའི་མོ། ནི་འོ་ནེ་གི་འགྲོ་བ་རིགས་དྲུག་ག་ནང་གི་ལམ་ཧང་ད་ཁན་གི་ཤར་བའི་མོ་ནི་འུ་ནུ་ཐུར་ངོ་ཁྲི་ཤུ་ལེ་ད་ཤུན་ཆ་ན་ཅི་ངམ་ཐི་ནོང་ཟླ་བ་ཤི་ནི་ནམ་ནིང་ཟླ་བ་ངམ་དང་པོ་ག་ནི་འོ་ནེ་གི་རོག་ག་ལྷ་ཚོགས་ཀྱི་བང་ཤར་བའི་མོ་ཅི་ད་སྐུ་པར་ཕི་བེ་ནེ་བེ་གི་ལེགས་པ་ན་ཨ་ནི་གཟིགས་ནི་གསོལ་བ་བཏབ་ཅོ་ད་ནི་ཤུན་ཅ། ལགས་སོ། ནི་འོ་ནེ་གི་ཅི་ཨ་ད་སྐུ་པར་ཕི་བ་ཅ་མེ་པིན་ཆ་བ་སྐུ་པར་ལེགས་པ་ན་ཨ་ནི་གཟིགས་ཅོ་ན་ན་མོ་ལ། ནི་འུ་དུ་ལྷ་ཚོགས་ག་མིང་ཤོ་ཧང་ཞུ་ལེ་ཡ་དག་ཐན་དེ་ནི་ལ་རྣམ་པར་སྣང་མཛད་དང་ནི་ཞུ་ལེ་ན་རྣམ་པར་སྣང་མཛད་ད་ཞུ་ལེ་ན་སངས་རྒྱས་སྐུ་དངོས་ཀྱི་ལ་ན་ཨའི་བག་ཤི་ནི་ནམ་ནིང་ཟླ་བ་ངམ་དང་པོ་ག་ལྷ་ཚོགས་ཁེ་པོ་གི་རོག་ཤར་བེ་ན། ལགས་སོ། ནི་འོམ་རོག་ཤར་ཐང་ཤོ་ཧང་ཏེན་ཤར་བེ་ཡ་དག་ཐན་དེ་ནི་ལ། ནི་འོ་ནེ་གི་བར་དོ་ག་རྣམ་ཤེས་དྭངས་ཆོ་ཅ་མེ་ནི་རྣམ་ཤེས་དྭངས་ཆོ་ལ་ཀམ་ནི་རང་། ནི་ངམ་བར་གི་གདོང་ད་ནི་ཀ་ལར་ཁེ་པོ་གི་ཡེང་ལུ་ཨ་བ་ནི་འོད་ཟེར་གནམ་མེད་ས་མེད་འོད་ཟེར་ཡེང་ལུ་ཨ་བ་ཐུར་ཤར་བེ་ཨན་གྱོ་ལ་ནི་ལ་བུ་ལུ་ཀ་ལར་དག་ལ་མེ་ནི་འོམ་ཨིང་ལིཤ་ཀེ་ཨ་ནི་ལ་འུ་ནུ་ད་བུ་འོད་ཟེར་ཡེང་ལུ་ཨ་ནི་ཤར་བ་ག་ནང་ཀ་ནི་རྣམ་པར་སྣང་མཛད་དང་ནི་ལྷ་ཚོགས་རོག་ཁེ་པོ་གི་ནི་ཤར་འོ་བེ་ཨན་གྱོ་ལ། ནི་རྣམ་པར་སྣང་མཛད་ད་ཁན་ཤོ་བཞུགས་ཁྲི་ཧང་ད་བ་ཅེ་དང་ནི་ལ་སེང་གེ་གི་བཏེག་པ་ག་ཁྲི་ཅ་ཨན་གྱོ་ལ་རོག་ག་བཞུགས་ཁྲི་ག་སེང་གེ་ག་པར་ལ་མི་ནེ་བག་གཟིགས་ཅོ་ལེ། ནི་བཞུགས་ཁྲི་ཁེ་པོ་སེང་གེ་གི་བཏེག་པ་ག་བཞུགས་ཁྲི་ཅ་ཨན་གྱོ་ལ། ནི་ཕྱག་ག་ཤོ་ནི་འཁོར་ལོ་བསྣམས་པ་ཅ་ཨན་གྱོ་ལ་ན་ལ། ནི་འོ་ནེ་གི་ནི་འུ་ནུ་ལྷ་ཚོགས་ཁེ་པོ་གི་ནི་ཀ་ལར་འོད་ཟེར་ཡེང་ལུ་ཨ་བ་ག་ནང་ཀ་ནི་རྣམ་པར་སྣང་མཛད་ཀྱི་ནི་ཤར་འོ་བེ་ག་སྐབས་ཀ་ནི་རོག་ག་ཐུགས་ཀར་གི་གདོང་ད་ནི་འོད་གནམ་མེད་ས་མེད་འོད་ཡེང་ལུ་ཨ་བ་འོད་ཟེར་ཡེང་ལུ་ཨ་བ་ད་ནི་རང་གི་མིང་རང་འགོད་པའི་མར་བ་ག་ནི་གནམ་མེད་ས་མེད་ག་ནི་བཀྲག་མདངས་ཆི་ལུ་དཔེར་ན་ཨའི་བ་ཀི་ཨ་ནི་ལ་འོ་མ་ངབ་ཀ་འོད་ཟེར་ཁེ་པོ་གི་ཤུགས་ཅན་རང་གདོང་ད་ནི་ཤར་འོ་བེ་ག་སྐབས་ཀ་ཨའི་བ་ཀི་མིང་ཌའི་རེཀ་ག་ད་འགོད་པའི་རེ་བོ་མན་ཆ་མེ་འུ་ནུ་ད་བུ་རྣམ་པར་སྣང་མཛད་ག་ཐུགས་ཀར་གི་གདོང་ད་ནི་རང་ང་ད་ནི་གདོང་ད་ནི་འཕྲོས་ཐ་བ་ག་འོད་ཟེར་ཁེ་ཀ་ལར་ཤོ་ཡེང་ལུ་ཨ་ནི་གནམ་མེད་ས་མེད་དབང་རང་ཚད་པའི་མར་བ་ག་མིང་ཟུར་ཙམ་དུ་རང་འགོད་པའི་མར་བ་ག་འོད་ཟེར་ཆི་ལུ་འུ་ད་བུ་དུར་ཤར་ཕ་ལེ་ཨན་གྱོ་ལ་ལ། ནི་འུ་ནུ་ད་བུ་ཤར་ཕ་ལ་ཀམ་ནི་རང་ཁེ་པོ་གི་ནི་ཧམ་ཅེ་ནི་ཡོང་ཁེ་ནི་ནི་འོ་ནེ་གི་ནི་འུ་ད་ཨན་འོ་བེ་ཨན་གྱོ་ལ། ནི་འོ་ན་ག་སྐབས་ཀ་ནི་ཡོང་མ་ཁེ་རིག་པ་སྒྲིམ་པའི་ཁེ་ལེ་ཨན་གྱོ་ལ། ནི་འོམ་འུ་ནུ་ལྷ་ཚོགས་ཀམ་དེ་ག་ཤོ་ནི་ཧང་ག་ལམ་ཁེ་ཤར་ཕ་ལེ་ཡ་དང་ནི་ལ་འགྲོ་བ་རིགས་དྲུག་ག་ནང་གི་ལྷ་ཡུལ་ག་སྐྱེ་ལེ་ག་ལམ་ཁེ་པོ་དེ་ག་ཤར་ཕ་ལེ་ཨན་གྱོ་ལ། ལྷ་ཡུལ་ག་སྐྱེ་ལེ་ག་ལམ་ཤོ་ཧང་ད་བུ་དུར་ཤར་བེ་ཡ་དག་ཐན་དེ་ནི་ལ་ནི་འོ་ནེ་གི་འོད་ཟེར་བ་ལིང་མི་ཨ་བ་མིང་གི་སྒོ་ནི་བུ་འགོད་པའི་རེ་བ་དབང་ཚ་ནི་བུ་ཚད་པའི་རེ་བ་ནི་འུ་ད་བུ་འོད་ཁེ་པོ་གི་ཧ་ཡང་འོམ་ལ་བཀྲག་མདངས་བུ་ཆི་ལུ་མོ་ཨོ་ཐུར་ནི་འོད་བ་ལིང་མི་ཨོ་ཐུར་དེ་ག་ཤར་ཕ་ལེ་ཨན་གྱོ་ལ། ལྷ་ཚོགས་ག་འོད་རོག་གམ་དེ་ག་ལྷ་ཡུལ་ག་སྐྱེ་ལེ་ག་འོད་ཟེར་ཐུར་བུ་དེ་ག་ཤར་ཕ་ལེ་ཨན་གྱོ་ལ། ཡ་འོད་ཟེར་ཉིག་ཙིང་ཤར་བ་མེ་འོམ་པིན་ཆ་བ་གི་མཁྱེན་ལ་གི་དུ། རྣམ་པར་སྣང་མཛད་ལྷ་ཚོགས་ཁེ་པོ་གི་བར་སྣང་ག་དང་འཇོ་ནི་རོག་ག་ཐུགས་ཀར་གི་གདོང་ད་འོད་ཟེར་ཡེང་ལུ་མིང་གི་སྒོ་ནི་བུ་འགོད་པའི་མར་བ་ག་འོད་ཟེར་ཁེ་པོ་ཐུར་ཤར་བ་མེ། འུ་ནུ་ཀམ་དེ་ག་ནི་འགྲོ་བ་རིགས་དྲུག་ག་ནང་གི་ལྷ་ཡུལ་ག་སྐྱེ་ལེ་ག་ནི་འོད་བ་ལིང་མི་ཨ་བ་ མིང་གི་སྒོ་ནས་བུ་གོད་པའི་རེ་བ་དབང་ཚད་པའི་བུ་རེ་བ་འོད་ཁེ་པོ་གི་ལེགས་སོ་འོ་དུ་ཤར་བ་ལེ་ཡན་གྱི་ཡོད་ལ། ནི་ཨོམ་མདོར་བསྡུ་ཐན་དེ་ནི་ལ་ནི་ཨོམ་རང་གི་ཧང་ག་ཏ་ནི་དད་པ་སྐྱེ་ནི་ཧང་ག་འོད་ཟེར་ག་ཏ་ནི་ངོ་འཕྲད་པའི་ཁེ་ལེ་ཨ་དང་ནི་ལ་འུ་ནུ་རྣམ་པར་སྣང་མཛད་ཐུགས་ཀར་གྱི་གདོང་ཏ་ནི་ཤར་བ་ག་འོད་ཟེར་ཡེང་ལུ་རང་གི་གོད་པའི་རང་མར་བ་འོད་ཟེར་ཁེ་པོ་ཅ་མི་འུ་ནུ་ཤོ་སངས་རྒྱས་ག་འོད་ཟེར་ངོ་མ་གི་ལ་ཨ་ནི་རྣམ་པར་སྣང་མཛད་ག་འོད་ཟེར་ངོ་མ་གི་ལ་ཨ་ནི་རིག་པ་སྒྲིབ་ནི་དད་པ་སྐྱེ་ནི་ནི་འོ་ནི་གི་གསོལ་བ་སྨོན་ལམ་ཁེ་པོ་གི་བཏབ་པའི་ཁེ་ལེ་ཡན་གྱི་ཡོད་ལ། ཡ་ནི་ཨོམ་གསོལ་བ་བཏབ་པའི་ག་ཚིག་ཤོ་ཧང་ཏིན་གི་ལེ་དག་ཐན་དེ་ནི་ལ། ཀྱེ་མ་གཏི་མུག་དྲག་པོ་འཁོར་བ་འཁྱམས་པའི་ཚེ། ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྣམ་པར་སྣང་མཛད་ལམ་སྣ་དྲོངས། ཡུམ་མཆོག་དབྱིངས་ཕྱུག་མ་ཡི་ཞབས་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། དང་ནི་སྨོན་ལམ་ཨུན་ད་བུ་བཏབ་ནི་ནི་ཐེ་རེ་བ་རི་རང་འོད་ཟེར་ཡེང་ལུ་ག་ཏ་ནི་རང་གི་དབང་ཚད་པའི་མར་ས་ག་འོད་ཟེར་ཁེ་པོ་སངས་རྒྱས་ག་འོད་ཟེར་སྐུ་དངོས་གི་ལ་དང་ནི་རྣམ་པར་སྣང་མཛད་ག་འོད་ཟེར་གི་ལ་དང་ནི་ནི་འོ་ནི་གི་རང་གི་གསོལ་བ་སྨོན་ལམ་ཁེ་པོ་ལེགས་པར་བཏབ་ཅོ་ཨན་གྱི་ཡོད་ལ། འུ་ནུ་ད་བུ་གསོལ་བ་སྨོན་ལམ་ལེགས་པར་བཏབ་ནི་ལྷ་ཁེ་པོ་རྣམ་པར་སྣང་མཛད་ཀྱི་འོ་ག་ངོ་འཕྲད་པའི་རེ་ནི་ལ་ནི་འོ་ན་ག་རང་ནི་རང་ཁེ་པོ་གི་འོ་ད་ཀེ་ལེ་ཡ་དག་ཐན་དེ་ནི་ལ་ཞིང་ཁམས་སྟུག་པོ་བཀོད་པའི་ཞིང་ཁམས་ག་ཏ་ནི་རང་ཁེ་པོ་སངས་རྒྱས་འབྱུང་མི་ཨན་གྱི་ཡོད་ལ་ལ་ཤི་ནི་བི་ནང་ཐུར་དེ་ལ་ལྷ་ཚོ་འུ་ནུ་ཤར་བ་ག་ངོ་འཕྲད་ནི་ལ་སྟུག་པོ་བཀོད་པའི་ཞིང་ཁམས་ག་ཏ་སངས་རྒྱས་པའི་ཨན་གྱི་ཡོད་ལ་ལ། ཡ་ལགས་སོ། ནི་ཨོམ་གསོལ་བ་བཏབ་ཐང་དང་སྨོན་ལམ་བཏབ་ཐང་དང་རང་རྟེན་ཀེ་ལེ་འོ་ག་ཀེ་ལེ་མོ་ངོ་འཕྲད་ཐན་དེ་ནི་ལ་ནི་འུ་ནུ་སྐོར་གྱི་ཞུན་ཆུ་མ་མེ་ནི་འོ་ནུ་ལྷ་ཚོ་དང་དེ་ག་ཧང་ཤ་རོ་ཕེ་ཡན་ཞུ་བ་ཅི་འགྲོ་བ་རིགས་དྲུག་ག་ནང་གི་ལྷ་ཡུལ་ག་ཀེ་ལེ་ག་འོད་ཟེར་བ་ལིང་མི་མིང་གི་སྒོ་ནས་བུ་གོད་པའི་བླ་མ་འོ་དབང་ཚད་པའི་བླ་མ་འོ་ཐོར་ཤར་བ་ལེ་ཡན་གྱི་ཡོད་ལ། འུ་ནུ་ཤོ་ལྷ་ཡུལ་ག་ཀེ་ལེ་ག་ལམ་གི་ལ། འོ་ན་ག་ལམ་ག་ཤོ་རྩ་བ་ཉིད་ནི་དེ་ལས་མང་ཕ་ཨ་ནི་གསུང་མ་བྱ་ན། གལ་སྲིད་རང་གི་འུ་ཐུ་ལྷ་ཚོ་ག་ལམ་ག་ཤོ་མ་བདེ་བ་འུ་ནུ་ལྷ་ཡུལ་ག་ནི་གདོང་ད་ནི་འཕྲོད་ཐ་བ་ག་ལམ་ག་ད་ནི་དང་འབྱུང་ད་དེ་ནི་ལ་ནི་འོ་ནི་གི་རང་ཁེ་པོ་སྐྱེ་ས་ལྷ་ཡུལ་ག་ད་ནི་སྐྱེ་ལེ། ལྷ་ཡུལ་ག་ཐུར་སྐྱེ་ཆུམ་དེ་སྐྱེ་ལ་འཁོར་བ་ག་རང་སྐྱེ་བ་གི་ལ་ན་འོ་ནི་ལ་འཁོར་བ་ག་སྐྱེ་བ་གི་ལ་འཁོར་བ་ག་སྐྱེ་དེ་སྐྱེ་ལ་ནི་འཁོར་བ་ག་སྡུག་བསྔལ་རང་བཞིན་ཨེ་བ་ནོང་པེར་ཁེ་ལེ། འོ་ནེ་བུ་ལྷག་པ་ཨོམ་ཅང་ལྷ་ཡུལ་ག་སྐྱེ་ནི་ལ་ལྷ་འཆི་འཕོ་ལྟུང་ག་སྡུག་བསྔལ་ནོང་པེ་མེ་འུ་ནུ་ད་བུ་ལོག་ནི་སྡུག་བསྔལ་ནོང་པེ་འགོ་བཙུགས་པེ་ན་ནི་འོ་ནེ་ཨ་དེ་ཀེ་ངེས་པར་དུ་བར་དོ་ག་ལྷ་ཚོགས་ག་ཐུགས་ཀར་གེ་ཤར་བ་འོད་ཟེར་ག་དང་གསོལ་བ་ལེགས་པོ་བཏབ་པེ་རེ་བ་ཨ་ནི་ངོ་འཕྲད་པ་ཨན་ཐན་དེ་ནི་ལ་ཤི་ནི་བི་ནང་ཐུར་ག་བུ་ནི་འོ་ནེ་གེ་སངས་རྒྱས་གོ་འཕང་ནོང་པེ་རེ་བེ་ཨ་ནི་གསུང་མ་བྱ་ན། ལགས་སོ། ནི་ཨོམ་ཐི་ནོང་ཅི་ཨུབ་ཏུར་ཨ་ནི་ཐ་ལེ་ན་ན་མོ་ལ། ནི་ཨོམ་མདོར་བསྡུ་ཐན་དེ་ནི་ཧང་ཞུ་བ་ཡི་ཅིག་གི། ཨའི་ཏེན་སོ་ངོ་པ་ཐམས་ཅད་ཤི་ནི་བི་ནང་ཐུར་དེ་ལ་སྐབས་ནི་ནི་འོ་ནོ་བི་ནང་ཐུར་དེ་ལ་སྐབས་ནི་ནི་འོ་ནི་གི་ལྷ་ཚོགས་ཁེ་པོ་ཤོ་རྣམ་པར་སྣང་མཛད་ག་ལྷ་ཚོགས་ཤར་བེ་ན་ནི་འོ་ན་དང་དེ་ག་འགྲོ་བ་རིགས་དྲུག་ག་ནང་གི་ལྷ་ཡུལ་ག་དེ་ལེ་ག་འོད་ཟེར་ཁེ་པོ་ལམ་ཁེ་པོ་ཤར་འོ་ཕེ་ནི་ལྷ་ཡུལ་ག་དེ་ལེ་ག་ལམ་ག་ཤོ་མ་བདེ་བ་ཨ་ནི་ལྷ་ཚོགས་ག་ཐུགས་ཀའི་ཤར་བ་ག་འོད་ཟེར་ཁེ་པོ་ག་ད་ནི་གསོལ་བ་སྨོན་ལམ་བཏབ་ནི་རིག་པ་སྒྲིབ་ནི་ནི་ངོ་འཕྲད་པའི་རེ་བ་ཨ་ཡེ། ངོ་འཕྲད་ད་དེ་ནི་ལ་ཞིང་ཁམས་སྟུག་པོ་བཀོད་པའི་ཞིང་ཁམས་ག་བི་ནང་ཐུར་ག་རང་སངས་རྒྱས་པའི་རེ་བས་ད་ནི་གསུང་མ་བྱ་ད་ཞུ་ལེ། ལགས་སོ། ནི་འོ་ནི་གི་ཅི་མུ་མཐུད་ནི་ནམ་ནི་གི་ག་ད་ཞུ་ལེ་ན་པིན་ཆ་བ། ལགས་སོ། ནི་ཐི་ནོང་ག་ཆོས་བཤད་ག་ལས་རིམ་ཨུབ་ཏུར་ཨ་ནི་ཐ་ལེ་ད་ཞུན་ཆ་ན་ལ།